༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་21ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཐོན་གྱིས་རྒྱ་གར་རྒྱལ་ས་ལྡི་ལི་དང་སྦང་ལོ་ནང་གི་མཛད་འཕྲིན་ཁག་བསྐྱངས་དང་སྐྱོང་མུས་རེད། ཟླ་འདིའི་ཚེས་19ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་དང་ཁེ་ན་ཌ་སོགས་ཀྱི་སློབ་གྲྭ་ཆེན་མོའི་སློབ་ཕྲུག་ཁག་གསུམ་ལ་ཆོས་ལུགས་དང་མ་འབྲེལ་བའི་འཇིག་རྟེན་བཟང་སྤྱོད་སྐོར་གྱི་བཀའ་སློབ་ལམ་སྟོན་གནང་ཡོད་པ་རེད། དེ་བཞིན་སྤྱི་ཚེས་21ཉིན་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱི་ཡིག་ཚང་དུ་ཕྱག་རོགས་ཞུ་མཁན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་བཞུགས་སྒར་དུ་ཕེབས་སྐབས་གྷ་གྷལ་གནམ་ཐང་དུ་༸གོང་ས་མཆོག་གིས་མཇལ་ཁ་གནང་ཡོད་པ་དང་། ཁོང་རྣམས་ནི་ཡོ་རོབ་གྲོས་ཚོགས་ནང་གི་ཆབ་སྲིད་ཚོགས་པའི་ཡོ་རོབ་མི་མང་ཚོགས་པ་དང་སྤྱི་ཚོགས་རིང་ལུགས་དང་ཡོ་རོབ་རྙིང་ཞེན་དང་གསར་བརྗེ་ཚོགས་པ་སོགས་ཀྱི་གྲོས་ཚོགས་འཐུས་མི་རྣམས་ལ་ཉིན་རེའི་ཕྱག་ལས་གནང་སྐབས་ཀྱི་ཕྱག་རོགས་གནང་མཁན་ཡིན་འདུག་དེ་ཡང་རྒྱུན་ཁུལ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་མོ་ལི་ལ་ཕྱག་རོགས་ཞུ་མཁན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྕམ་ཧ་ལི་དི་ཀེ་ལེ་ཀྲུང་གིས་གསུངས་དོན། ང་ཚོ་འདིར་ལས་དོན་འགོ་མ་བརྩམས་པའི་སྔོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བྱིན་རླབས་ཅན་ཐོབ་པར་དགའ་ཚོར་ཧ་ཅང་ཆེན་པོ་བྱུང་ཞེས་གསུངས་འདུག་དེ་མིན་ཕྱི་ཚེས་22ཉིན་གྱི་ཞོགས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦང་ལོ་གྲོང་ཁྱེར་ནང་ཞབས་སོར་འཁོད་སྐབས། གནམ་ཐང་དུ་རྒྱ་གར་ཀར་ན་ཊ་ཀ་མངའ་སྡེ་གཞུང་གི་སྐུ་ཚབ་དང་། མངའ་སྡེའི་ཡར་རྒྱས་བདེ་དོན་བློན་ཆེན་སྐུ་ཞབས་ཨན་ཇི་ནེ་དང་། སེར་བྱེས་མཁན་རིན་པོ་ཆེ། དེ་བཞིན་སྦང་ལོ་སློབ་སྤྱི་བཅས་ནས་ཕེབས་བསུ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སའི་མགྲོན་ཁང་དུ་ཞབས་སོར་འཁོད་སྐབས། སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་གཙོས་པའི་ལྷོ་ཕྱོགས་ཀྱི་གདན་ས་གྲྭ་ཚང་ཁག་གི་མཁན་བླ་ལས་སྣེ་རྣམ་པ་སོགས་བོད་མི་སེར་སྐྱ་མི་མང་གིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་བྱས་ཡོད་པ་རེད། དེ་བཞིན་ཐེངས་འདིའི་ཨེ་མོ་རིའི་བོད་ཀྱི་ཚན་རིག་ལས་འཆར་ཐོག་ཟབ་སྦྱོང་གནང་མཁན་གྱི་ཕྱི་རྒྱལ་བ་དང་ལྷག་པར་དུ་རྒྱ་གར་མི་རིགས་བཅས་ཡོད་པ་ལ་༸གོང་ས་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་མི་ཉམས་རྒྱུན་འཛིན་གྱིས་དེང་རབས་ཀྱི་ཚན་རིག་དང་ཟུང་འབྲེལ་གྱིས་མིའི་ལུས་སེམས་གཉིས་ཀྱི་དཀའ་ངལ་སེལ་ཏེ། འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་སུ་ཐུགས་བརྩོན་གནང་དགོས་པའི་སྐོར་བཀའ་སློབ་སྩལ་ཡོད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། གཞུག་ནས་ཉེ་ལམ་མདོ་སྨད་རྨ་ལྷོ་གཅན་ཚ་ནས་དགེ་འདུན་པ་འཇམ་དབྱངས་བློ་གསལ་ལགས་ཀྱིས་རང་ལུས་མེར་སྲེག་གནང་བར་བཞུགས་སྒར་དུ་མར་མེའི་ཁྲོམ་སྐོར་གནང་བའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། མདོ་སྨད་གཅན་ཚ་རྫོང་དུ་གྲྭ་འཇམ་དབྱངས་བློ་གསལ་གྱིས་རང་ལུས་མེར་སྲེག་གནང་བ་ལ་བརྟེན། འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་ལ་སོགས་པ་གི་ངོས་ནས་ཁོང་ལ་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་ཟིག་གནང་སོང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ནས་གོ་སྒྲིག་གནང་སྟེ། སྤྱི་ཟླ་5པའི་ཚེས་པ་20ཉིན་གྱི་དགོང་ཁར། བཞུགས་སྒར་གྱི་རླངས་འཁོར་འབབ་ཚུགས་ནས་ཆོལ་གསུམ་དཔའ་བོའི་རྡོ་རིང་གི་བར། བོད་མི་དང་རྒྱ་གར་བ། ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་བཅས་ནས། བྱང་ཆུབ་སེམས་མཆོག་མ་སྐྱོར་བཞིན་མར་མེའི་ཁྲོམ་སྐོར་གནང་ཡོད་ཅིང་། སྐབས་དེར་ས་གནས་གཞོན་ལྷན་གྱི་ལྷག་པ་ལགས་ནས་གསུངས་དོན། དེ་ནས་སོང་ཙང་འདིའི་ཐོག་ནས་ཨ་ནི་མི་མང་ཚོའི་ངོས་ནས་ད་འདི་འདྲའི་ཐོག་ལ་ཡ། ག་དུས་ཡིན་ནའི་ཁུར་དང་དུ་ལེན་བྱས། བོད་ཀྱི་མི་རིགས་འདི་ལྷག་ཡ་ལ་ཡ་ཨ་ནི་ཤུགས་སྣོན་སྐྱོན་རོགས་གནང་། ཨ་ནི་ང་ཚོ་ལོ་100ལྷག་ཡིན་ནའི་སེམས་ཁྲལ་ཡོད་མ་རེད་ཞུ། བོད་པ་མི་རེ་ངོ་རེ་གིས་རང་གི་མི་རིགས་ལྷག་ཐུབ་པར་བྱེད་དགོས་པ་དང་། མི་རིགས་འདི་གསོན་པོ་ལ་གནས་མིན་ང་ཚོའི་མི་ཐོག་རྗེས་མ་དང་མ་འོངས་བོད་ཀྱི་སོན་རྩ་ཚོར་རག་ལས་ཡོད་པ། མ་འོངས་བོད་ཀྱི་སོན་རྩ་རྣམས་ཡག་པོ་ཡོང་མིན་སོ་སོའི་ཕ་མ་ལ་ཐུག་ཡོད་ན། ཕ་མ་རྣམ་པས་འགན་བཞེས་ཏེ་རང་གི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱ་རྒྱུ་དང་། མི་རིགས་འདི་འཚོ་དགོས་ན་སྐད་ཡིག་དེ་འཚོ་དགོས་ཀྱི་ཡོད་པས། ཕ་མ་རྣམ་པས་རང་གི་བུ་ཕྲུག་རྣམས་བོད་སྐད་བོད་ཡིག་བསླབ་རྒྱུ་ཧ་ཅང་གལ་ཆེན་རེད། བོད་ཀྱི་མི་རིགས་ལྷག་རྒྱུ་གི་ཆེད་ལས་ཚང་མས་ཤུགས་སྣོན་སྐྱོན་ཐུབ་ན། ང་ཚོ་ལོ་ངོ་100ལ་ལྷག་ཀྱང་སེམས་ཁྲལ་མེད་ཅེས་ངོ་སྤྲོད་གནང་སོང་། དེ་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚེ་ལྷ་ལགས་ཀྱིས་གསུངས་དོན། When you go back to your country, please talk to your leader and tell them about what's happening. ཁོང་ནས་རྒྱ་ནག་གཞུང་གི་དབང་སྒྱུར་ལ་བརྟེན་བོད་ནང་རང་ལུས་མེར་སྲེག་བྱུང་བཞིན་པ་དང་། ལྷག་པར་རྒྱ་ནག་སྲིད་འཛིན་ཞི་ཅིན་ཕིན་གྱིས་དབང་ཆ་བཟུང་བ་ནས་བཟུང་། བོད་ནང་རང་སྲེག་ཇེ་མང་དུ་སོང་ཡོད་པས། ཁོང་གི་དབང་སྒྱུར་མཚམས་འཇོག་གི་ཆེད་ལས་ངོ་རྒོལ་མ་བྱས་ན། རྒྱ་ནག་དང་བོད་ནང་དཀའ་རྙོག་ཇེ་ཆེར་འགྲོ་ངེས་མ་ཟད། རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཡང་དཀའ་རྙོག་གཅིག་མཚུངས་སུ་འབྱུང་སྲིད་པས། ཚང་མས་རང་རང་གི་དབུ་ཁྲིད་ཚོར་ཡར་ཞུ་གནང་རྒྱུ་དང་། སྤྱི་ཚོགས་དྲ་ལམ་དུ་གནས་ཚུལ་ཁྱབ་བསྒྲགས་གང་ཆེ་བྱ་གལ་ཆེ་བ་བཅས་ངོ་སྤྲོད་གནང་སོང་། གཞན་ཡང་ས་གནས་བུད་མེད་ཀྱི་དབྱངས་ལགས་ནས་ངོ་སྤྲོད་གནང་དོན། རང་དབང་ལུང་པའི་ནང་ལ་ཡོད་པ་ཚོ་ལ་ངས་འབོད་སྐུལ་ད་ག་རང་ཞུ་གི་ཡོད། ཁྱེད་རང་ཚོ་འདི་གནང་ཡས་ཀྱི་ཚབ་ལ་ད་དངོས་གནས་དྲང་གནས་ཀྱི་ཅིག་སེམས་ཤུགས་ཡག་པོ་ཞིག་འཁྱེར་ནས་སོ་སོའི་རྒྱལ་ཁབ་ཀྱི་དོན་དག་ལ་ག་རེ་བྱེད་ཐུབ་དགོས་འདུག་འདི་བསམ་བློ་ཞིག་བཏང་ནས། ང་ཚོ་བོད་མི་རྣམས་མི་འབོར་ཉུང་བས་ཕངས་སེམས་ཆེན་པོ་ཡོད། རང་དབང་ཡུལ་གྱི་བོད་མི་ཚོས་རང་གི་རྒྱལ་ཁབ་ཀྱི་ཆེད་དུ་སེམས་ཤུགས་ཡག་པོ་ཟིག་ཁུར་ཏེ་རང་སྲེག་གི་ཚབ་ཏུ། བསམ་བློ་བཏང་ནས་ལས་དོན་ཡག་པོ་སྒྲུབ་དགོས་པར་བཤད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། དེ་བཞིན་གཞུག་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མི་གཞོན་སྐྱེས་ཁྲོད་རང་སྲོག་གི་ལས་འགུལ་སྤེལ་མཁན་མང་དུ་འགྲོ་བཞིན་པར་སེམས་འཚབ་ཤུགས་ཆེ་བྱུང་ཡོད་ཅེས་གསུངས་པ་དང་འབྲེལ། རྒྱ་ནག་གཞུང་ལ་བོད་རྒྱའི་གྲོས་མོལ་བསྐྱར་གསོ་བྱ་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པར་གསན་གཟིགས་གནང་རོགས་ཞུ། ཉེ་ཆར་ཕྱི་ཟླ་5་པའི་ཚེས་2་ཉིན་མདོ་སྨད་འབོ་ར་ནས་རང་ལོ་16་ཙམ་ཡིན་པའི་ཕྱག་རྡོར་སྐྱབས་ཀྱིས་བོད་ལ་རང་དབང་དགོས། གོང་ས་མཆོག་བོད་ནང་གདན་འདྲེན་ཞུ་དགོས་ཞེས་སྐད་འབོད་བྱེད་བཞིན་རང་ལུས་མེར་སྲེག་བཏང་ཡོད་པ་མ་ཟད། ཡང་ཟླ་འདིའི་ཕྱི་ཚེས་19་ཉིན་གྱི་ཞོགས་པར་མདོ་སྨད་གཅན་ཚ་རྫོང་གི་གྱེར་སྟེང་དགོན་པའི་དགེ་འདུན་པ་རང་ལོ་20་རྩ་གྲངས་ཙམ་ཡིན་པའི་འཇམ་དབྱངས་བློ་གསལ་ལགས་ཀྱིས་གཅན་ཚ་རྫོང་ཐོག་ཏུ་རང་ལུས་མེར་སྲེག་གི་ངོ་རྒོལ་གནང་ནས་འདས་གྲོངས་ཕྱིན་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གནས་ཚུལ་དེ་དག་ལ་གདུང་སེམས་མཉམ་སྐྱེད་དང་སྦྲགས། བོད་མི་གཞོན་སྐྱེས་ཁྲོད་རང་ལུས་མེར་སྲེག་གཏོང་མཁན་ཇེ་མང་དུ་འགྲོ་བཞིན་པ་དེས་ང་ཚོར་སེམས་འཚབ་ཆེན་པོ་བྱུང་བཞིན་ཡོད་ཅེས་གསུངས་ཡོད་པ་མ་ཟད། གནས་སྟངས་འདིས་རྒྱ་ནག་གཞུང་གི་དམ་དྲག་གི་སྲིད་ཇུས་འོག་བོད་མི་རྣམས་ཀྱིས་བཟོད་ཐབས་བྲལ་བའི་དཀའ་ངལ་མྱངས་བཞིན་ཡོད་པ་གསལ་བོར་མཚོན་ཡོད། དེར་བརྟེན། རྒྱ་ནག་གཞུང་གིས་ད་ལྟ་བོད་མི་རང་ལུས་མེར་སྲེག་གནང་མཁན་ཚོའི་མངོན་འདོད་ལྟར། བོད་ལ་རང་དབང་སྤྲོད་དགོས་པ་དང་། གོང་ས་མཆོག་བོད་ནང་གདན་འདྲེན་ཞུ་དགོས། བོད་མིར་འཕྲད་བཞིན་པའི་དཀའ་ངལ་དག་སེལ་ཆེད། གོང་ས་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བསྐྱར་གསོ་བྱས་ཏེ། བོད་དོན་ཐག་གཅོད་བྱེད་པའི་དུས་ལ་བབ་ཡོད་ཅེས་སོགས་གསུངས་ཡོད། རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་སྤྱི་ཚེས་21་ཉིན་དབྱིན་ཇིའི་ནང་བོད་མི་རྣམས་ལ་མཇལ་ཁ་དང་བཀའ་སློབ་གནང་སྐབས། བོད་ཀྱི་སྐད་ཡིག་སྦྱང་བརྩོན་དང་བོད་མི་རྣམས་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་བཀའ་སློབ་གནང་བ་མ་ཟད། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཞིང་མགྱོགས་མྱུར་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་མཛད་འདུག། རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཟླ་བ་འདིའི་ཚེས་18་ཉིན་ནས་བཟུང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ཆིབས་བསྒྱུར་ཐོག་མ་དེ་བསྐྱང་འགོ་ཚུགས་པ་ནས་བཟུང་། ཕྱི་ནང་དད་ལྡན་མང་ཚོགས་ལ་གསུང་ཆོས་སྩལ་གནང་སོགས་མཛད་འཕྲིན་སྩལ་བཞིན་ཡོད་པ་ལྟར། སྤྱི་ཚེས་21་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་གི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཐོག་མར་བོད་མི་རྣམས་ལ་མ་ཎི་ཡིག་དྲུག་གི་ལྗགས་ལུང་གནང་བ་དང་། དེའི་རྗེས་སུ་བོད་མི་རྣམས་བཙན་བྱོལ་དུ་ཡོང་དགོས་པའི་རྒྱུ་རྐྱེན་སོགས་ཤེས་རྒྱུ་གལ་ཆེ་བ་དང་། བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་དོན། ད་ཅིག་བོད་པའི་གི་ད་ཆོས་དང་རིག་གཞུང་ཐམས་ཅད་ཀྱི་རྩ་བ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བོད་པའི་ཅིག་སྐད་ཡིག་དེ་ཆགས་བསྡད་ཡོད་རེད། བོད་པའི་སྐད་དང་ཡི་གེ་དེ། བྱས་ཙང་བོད་པའི་སྐད་ཡིག་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག། ལྷག་པར་དུ་ཅིག་ད་ལྟ་ཕྱི་རྒྱལ་ལ་ཡང་འཚར་ལོངས་བྱུང་བསྡད་པའི་གི་གཞོན་ནུ་ན་གཞོན་ཚོ་གིས་ཨ་ནི་བོད་སྐད་བོད་ཡིག་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་ཡོད། དེ་ཅིག་བོད་པའི་གི་ད་ཅིག་ཆོས་དང་རིག་གཞུང་གི་སྲོག་རྩ་ཟེར་ནའང་འདྲ་འདུག། ཡང་ན་ཅིག་བོད་པའི་གི་མི་རིགས་ཀྱི་ངོ་བོ་མཚོན་བྱེད་གལ་ཆེ་ཤོས་འདྲ་པོ་དེ་སྐད་དང་ཡི་གེ་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་བོར་བརླག་མ་འགྲོ་བ་ཅིག་མི་ཉམས་རྒྱུན་འཛིན་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། དེ་བཞིན་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་མུ་མཐུད་དུ་བོད་མི་ནང་ཁུལ་དུ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་དོན། ད་ལྟ་ཡིན་ནའི་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་རེད། ང་ཚོ་ཚང་མ་ལོ་ཅིག་བོད་པ་ནང་ཁུལ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད། དེ་བཞིན་རྒྱལ་དབང་ཀརྨ་པ་མཆོག་གིས་ཟླ་བ་འདིའི་ཚེས་27་བར་དབྱིན་ཇིའི་ནང་ཆོས་འབྲེལ་མཛད་འཕྲིན་སྐྱོང་རྒྱུ་དང་། དེ་ནས་ཁ་ན་ཏའི་ནང་ཕེབས་ཏེ་མུ་མཐུད་དུ་ཆོས་འབྲེལ་གཙོ་བྱས་པའི་ཁོར་ཡུག་སྲུང་སྐྱོབ་ཀྱི་བགྲོ་གླེང་ཚོགས་འདུ་སོགས་ཀྱི་ནང་མཉམ་ཞུགས་གནང་རྒྱུ་སོགས་དབྱིན་ཇི་དང་ཁ་ན་ཏའི་ནང་ཟླ་བ་གཅིག་གི་རིང་མཛད་འཆར་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། ཡོ་རོབ་གྲོས་ཚོགས་འཐུས་མིའི་ལས་བྱེད་ཁག་ཅིག་རྡ་རམ་ས་ལར་ཕེབས་ནས་བོད་དང་བཙན་བྱོལ་བོད་མིའི་གནས་སྟངས་རྒྱུས་ལོན་བྱེད་བཞིན་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་གིས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། ཡོ་རོབ་གྲོས་ཚོགས་འཐུས་མིའི་ལས་བྱེད་བདུན་རྡ་རམ་ས་ལར་ཕེབས་ནས། ཕྱི་ལོ་2017་ཕྱི་ཟླ་5་པ་ཚེས་22་ཉིན་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་མཇལ་འཕྲད་དང་། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་མཇལ་འཕྲད་སྐབས། ཚོགས་གཞོན་མཆོག་གིས་བཙན་བྱོལ་བོད་མི་ཡི་གྲོས་ཚོགས་དང་། བོད་པའི་འཐབ་རྩོད། ད་ལྟ་ཡི་བོད་ནང་གི་གནས་སྟངས་སོགས་ངོ་སྤྲོད་གནང་རྗེས། སྐབས་དེར་ཡོ་རོབ་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་རྣམས་ཀྱིས་ཁོང་ཚོར་བོད་དོན་དང་། དམིགས་བསལ་རང་ལུས་མེར་སྲེག་གི་གནས་སྟངས་ཐད་གདུང་སེམས་མཉམ་སྐྱེད་དང་སེམས་ཚོར་ཆེན་པོ་ཡོད་སྐོར་འགྲེལ་བརྗོད་གནང་སོང་། ཐེངས་འདིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་རྣམས་རྡ་རམ་ས་ལར་སྐོར་སྐྱོད་སྐབས། འབྲེལ་མཐུད་པ་རིག་འཛིན་ཆོས་སྒྲོན་ལགས་ཀྱིས་འགྲེལ་བརྗོད་གནང་དོན། ད་ཁོ་རང་ཚོ་འདི་ཕེབས་དགོས་ཡ་གཙོ་བོ་དེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ག་འདྲས་ང་ཚོ་ཕྱག་ལས་གནང་སྟངས་འབྱོར་བ་འདི་དང་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་འགྲོ་སྟངས་འདི་གཟིགས་པ་ཡིན་ན་ཁོ་རང་ཚོ་འདི་ཡག་པོ་ཅིག་ཨུ་ཚུགས་གནང་པ་ཡིན་ན་ད་ལྟ་བར་དུ་ཁོང་ཚོས་ཕྱག་རོགས་གནང་བ་འདི་ག་བ་ལ་འགྲོ་གི་ཡོད་མེད་འདི་གཟིགས་ཡ་འདི་གཅིག་བྱས། ཨ་ནི་ཡང་མ་འོངས་པ་ལ་ད་ཁོང་ཚོ་ག་རེ་གནང་དགོས་འདུག་རེད་བ། ག་འདྲས་གནང་དགོས་འདུག་འདི་གཟིགས་ཡ་ཆེད་དུ་ད་གཙོ་བོ་ང་ཚོ་དམིགས་ཡུལ་གཙོ་བོ་དེ་འདི་རེད་ལགས། ཡང་གྲོས་ཚོགས་འཐུས་མིའི་སྐུ་ཚབ་སྐུ་ཞབས་ཧྥ་རན་ཆོས་གོ་ཅི་མཆོག་གིས། And we're really hopeful that once back in Europe, we could really follow up on this visit and trying to make the things change for a better future for all the Tibetans. ཁོང་གིས། ང་ཚོ་ནི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཡོ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་གི་སྐུ་ཚབ་ཡིན། བཙན་བྱོལ་བོད་མི་རྣམས་ཀྱིས་འགྲེལ་བརྗོད་གནང་བ་ལྟར། ང་ཚོས་ཀྱང་ད་ལྟ་བོད་མིའི་གནས་སྟངས་དེ་སེམས་ཚོར་ཆེན་པོ་ཡོད། ཡོ་རོབ་གྲོས་ཚོགས་དང་ཡོ་རོབ་མཐུན་ཚོགས་ཀྱི་ངོས་ནས་ལག་ལེན་གང་འདྲ་ཞིག་གི་ཐོག་ནས་མ་འོངས་པར་བོད་མིའི་གནས་སྟངས་ཡར་རྒྱས་གཏོང་ཐབས་དང་། ཕྱིར་ཡོ་རོབ་ཏུ་སླེབས་རྗེས་ང་ཚོས་ཐེངས་འདིའི་སྐོར་སྐྱོད་མཇུག་སྐྱོང་གིས་བོད་མིའི་གནད་དོན་དེ་བཟང་ཕྱོགས་ཀྱི་འགྱུར་བ་ཞིག་གཏོང་ཐུབ་པའི་རེ་བ་ཡོད་ཅེས་གསུངས་སོང་། ཡང་ཡོ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ལྕམ་ཧྥ་རན་སི་མཆོག་གིས། I strongly believe that our work also sends a strong message of solidarity to the people of Tibet in exile and in Tibet. And we will continue to speak up for the people of Tibet as well as any persecuted people around the world. ཁོ་མོས་དེ་སྔོན་ཡོ་རོབ་གྲོས་ཚོགས་ནང་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་གསེར་རྟ་བླ་རུང་སྒར་གཏོར་བཤིག་མཚམས་འཇོག་དགོས་པའི་གྲོས་ཆོད་བཞག་ཡོད་ཅིང་། སྤྱིར་གནད་དོན་དེ་ལས་སླ་མོ་ཞིག་མ་རེད། ང་ཚོ་འཛམ་གླིང་གོ་ལ་ཡི་གནས་སྟངས་དང་ཁོར་ཡུག་གནམ་གཤིས་འགྱུར་ལྡོག་སོགས་གནད་དོན་མང་པོ་ཞིག་དཀའ་ངལ་སེལ་བར་རྒྱ་ནག་གཞུང་དེ་ང་ཚོ་ཡི་མུ་མཐུད་ནས་ལས་རོགས་ཆགས་བསྡད་ཡོད་པ་རེད། འོན་ཀྱང་དེ་འདྲ་ཡིན་མིན་ལ་མ་ལྟོས་པར་ཡོ་རོབ་འཐུས་ཚོགས་ཀྱི་རྩ་དོན་དེ་གཞི་རྩ་ཡི་རང་དབང་གཞིར་བཞག་ནས། ང་ཚོས་མ་འོངས་མུ་མཐུད་ནས་བོད་མིའི་གནད་དོན་ལ་གདུང་སེམས་མཉམ་སྐྱེད་དང་བོད་མི་རྣམས་ཀྱི་ཚབ་བྱས་ནས་སྐད་ཆ་ཤོད་རྒྱུ་ཡིན་ཞེས་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་སུ་ཨ་རིའི་ཧྥི་ལོ་རི་ཌ་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ཆེས་མཐོའི་སློབ་གྲྭའི་འབྲེལ་ལམ་རིག་པའི་དགེ་རྒན་ཆེན་མོ་རྩེ་ཕུད་གཟེངས་རྟགས་བྱ་དགའ་ཐོབ་ཡོད་པ་རེད། འདི་གའི་ཨ་རིའི་ཁ་ལི་ཧྥོར་ནི་ཡའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་གནས་ཚུལ་བཏང་བ་ལྟར་ན། ཨ་རིའི་ལོང་བི་ཆི་ས་ཁུལ་དུ་ཡོད་པའི་ཨ་རིའི་ཧྥི་ལོ་རི་ཌ་ཁ་ལི་ཧྥོར་ནི་ཡའི་མངའ་སྡེའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དགེ་བཤེས་དང་གོང་ས་མཆོག་གི་སྐུའི་གསུང་སྒྱུར་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་སུ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་འབྲེལ་ལམ་རིག་པའི་སྡེ་ཚན་གྱི་དགེ་རྒན་རྩེ་ཕུད་དང་། གཙུག་ལག་སློབ་གཉེར་ཡོངས་ཀྱི་སྒྲིག་ལམ་རིག་པའི་དགེ་རྒན་ཆེན་མོ་རྩེ་ཕུད་ཀྱི་ཆེ་བསྟོད་གཟེངས་རྟགས་བྱ་དགའ་ཞིག་སྤྱི་ཚེས་21ཉིན་ཁོང་ལ་ཕུལ་ཡོད་པ་རེད། འབུམ་རམས་པ་དགེ་བཤེས་བསྟན་འཛིན་རྡོ་རྗེ་ལགས་ཀྱིས་དེ་ནི་སོ་སོའི་ནམ་རྒྱུན་གྱི་སློབ་གཉེར་དང་ཉམས་ཞིབ་ཕྱོགས་ནས་ཧུར་ཐག་འབད་བརྩོན་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ཡིན་པས་རང་ཉིད་ཀྱི་ལས་དོན་འབྲས་བུ་ཅུང་ཙམ་ཐོབ་པར་དགའ་བོ་བྱུང་ལ། དེ་བཞིན་ཁོང་གིས་ཨ་མི་རི་ཀ་དང་རྒྱ་གར་སོགས་ཀྱི་ནང་གནས་སྡོད་བོད་མི་ན་གཞོན་ཚོས་དམིགས་ཡུལ་ངེས་ཅན་ཞིག་བཟུང་སྟེ་ཧུར་ཐག་བྱས་པ་ཡིན་ན། ང་ཚོ་བོད་མི་རིགས་ཚོ་མི་འཇོན་པ་ཡོད་པ་མ་རེད་བསམ་གྱི་འདུག་ཅེས་འབོད་སྐུལ་བྱས་ཡོད། འབུམ་རམས་པ་དགེ་བཤེས་བསྟན་འཛིན་རྡོ་རྗེ་ལགས་ནི་ད་ལོར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མིར་བདམས་ཐོན་བྱུང་བའི་བོད་མི་ཐོག་མ་དེ་ཡང་ཆགས་ཡོད། རྣམ་པ་ཚོ་དེ་རིང་གི་གསར་འགྱུར་དང་ས་གནས་ཀྱི་ལས་རིམ་ཁག་ཞུས་ཚར་བ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།